ལགས་སོ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་རིང་ང་ཚོ་ཀོ་ལི་གྷལ་གྱི་ཨ་ནི་རྒན་གསོ་ཁང་ད་རིང་གི་ཉིན་མོ་དེ་last day དེ་ཆགས་བསྡད་འདུག་ཞོགས་ཀས་ཀྱི་ཞོགས་ཇ་ཨ་ནི་ཨ་ཅག་བྱམས་པ་ཆོས་འཛོམས་ལགས་ཀྱི་སྦྱིན་བདག་རེད་ཤག་ལབ་ནས་ཞུ་ཡ་ཡིན། ཨ་ནི་ཨ་ཅག་བྱམས་པ་ཆོས་འཛོམས་ལགས་ལ་སྙིང་ཐག་པ་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན་རོ། ད་ལྟ་ང་ཚོ་ཞོགས་ཀས་ཀྱི་ཞོགས་ཇ་དེ་བྱས། འདི་གི་ཆ་ལ་ང་ཚོ་ཞོགས་ཀས་ཞོགས་ཇ་ཚར་བ་དང་ང་ཚོ་ཅ་ལག་དེ་ཚོ་པུ་ར་མང་ཆེ་པེག་བྱས་ཚར་ཡིན། འདི་གི་རྗེས་ལ་ང་ཚོ་ད་རིང་ང་ཚོ་གཞིས་ཆགས་ལ་ཡར་འདུག་ལོག་འགྲོ་ཡ་ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི་བརྙན་ཐུང་ཏོག་ཙམ་མུ་མཐུད་ནས་ངེད་ཀྱིས་བཟོས་བྱས་ངས་ནང་སྟོན་གི་སྟོན་གི་བྱེད་དགོས་ལབ་ནས་ཞུ་ཡ་ཡིན། ཇ་ཟེར། མངར་མོ་ཡིན་ས། མངར་རྐྱང་ཡིན་ས་ཡ། མངར་རྐྱང་མི་དགོས་ད། འོ་ཕྱེད་ཀ་འོ་འོ། འོ་ད་རེད། འོ་ཡ། སོན་ཆ་བྱས། མངར་མོ་དང་བོད་ཇ། སྒོ་ང་བྱས། སེ་བན་བྱས། ཨ་ནི་ཨ་ལུ་བྱས། ཨ་ནི་དེ་ནུ་ཏྲ་བག་ལེབ་བྱས། བག་ལེབ་དཀར་པོ། ཡ་ཞོགས་ཇ་མཉེས་པོ་གནང་དགོས་ལབ་ནས་ཞུ་ཡ་ཡིན། ད་ད་རིང་ང་ཚོ་ཞོགས་ཇ། བྷྲེག་ཕ་སི་ཞོགས་ཇ་མཆོད་ཚར་བ་དང་ཨ་ནི་ང་ཚོ་ག་ལེ་ག་ལེ་ཅ་ལག་བསྡུ་གསོག་བརྒྱབ་ཚར་ཡིན་པ་ག་ལེ་ག་ཙམ། ཨ་ནི་ང་ཚོ་ད་ད་རེས་ཡར་གཞིས་ཆགས་ཐོན་འགྲོ་ཡ་རེད་ད་ལོ། ད་ད་ང་ཚོ་འཆར་གཞི་ལ་ཆུ་ཚོད་9་དང་ཕྱེད་ཀ་གི་འཆར་གཞི་འདྲ་བོ་ཅིག་ཡོད་རེད། ད་ཆུ་ཚོད་ག་ཚོད་ལ་ཐོན་ཐུབ་ཀྱི་འདུག་ང་རང་ཚོ་འདི་ལྟ་དགོས་རེད་བ། འོ་དེ་ཅང་ནི་ང་ཚོ་ནི་ཡར་ལྷོད་ལྷོད་བྱས་ནས་ད་རིང་ཡར་ཐོན་འགྲོ་རོ་གཞིས་ཆགས་ལ། ད་རིང་གཞིས་ཆགས་ལ་ཨ་རམ་ཕྱིན་འབྱོར་གྱི་རེད། འོ་ལགས་སོ། འོ་ད་རེས་ང་ཚོ་last day དེ་ཆགས་བསྡད་ཀྱི་འདུག་ང་ཚོ་དེ་རིང་ང་ཚོ་ཡར་གཞིས་ཆགས་ལ་འདུག་ལོག་འགྲོ་ཡ་ཡིན། ཨ་ནི་སྦྱིན་བདག་ལགས་ང་བྱམས་པ་ཆོས་འཛོམས་ལགས་བྱས་རྒན་གོག་ཆགས་ལ་འདུག་པར་རྒྱག་གི་འདུག་ལགས་སོ་ལབ་ནས་ཞུ་ཡ་ཡིན། ང་ཚོ་དེ་རིང་གཞིས་ཆགས་ལ་འདུག་ལོག་འགྲོ་ཡ་རེད། འདི་གི་ད་ད་ལྟ་བྱམས་པ་ཆོས་འཛོམས་ལགས་ཀྱིས་ཨ་ནི་ཞལ་ལག་ཡིན་ན་རེད། ཆ་ཚང་ཅིག་བྱམས་པ་ཆོས་འཛོམས་ལགས་ཀྱིས་འདུག་གྲ་སྒྲིག་བྱས། ཞོགས་ཀའི་ཉིན་གུང་དགོང་དག་ཆ་ཚང་ཅིག་གྲ་སྒྲིག་བྱས་ཡོད་རེད་ལབ་ནས་ཞུ་ཡ་ཡིན། རྒན་གོག་ཀོ་ལི་གྷལ་རྒན་གོག་ཚང་མ་ལ། ཨ་ནི་སྦྱིན་བདག་རྣམ་པ་ལྷན་རྒྱས་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན། ཨེ་ཀྱེ་ཚེ་རིང་བྱམས་ཆོས། བདེ་བ་ལྡན་མ་རེད་གསུང་རོགས་དང་ཅི་ཞིག་གི་མ་མ་བྱས་ནས་ལོ་མང་པོ་བྱས་པ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། པར་རྒྱག་པར། སེམས་པ་སེམས་པ། སེམས་པ། པར་རྒྱག་མེད། ཡ་བེད་སྤྱོད་བསམ་པའི་དོན་དུ་ཁྱེད་དང་དུང་ལ་ཞུ་རེད། ད་དེ་ཨ་མོ་མོ། འོ་དེ་ལོས་ལོས་རྒྱག་པ། ཡ། ད་ད་ནི་ཕན་མེད་ད་ནི་ཤུགས་ལ་ཡར་ད། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་ཕུ་བོ། ཕུ་བོ། ལྷོད་ལྷོད་བྱིན་དེ་ཨ་ལོ། ལྷོད་ལྷོད་བྱིན་ལོ། སྐྱིད་པོ་བྱིན་དེ། ཨོ་ད་ད་རིང་ང་ཚོ་སྦེལ་ཀོབ་ནས་འདུག་ཐོན་བྱས་ཞོགས་ཀས་ད་ལྟ་ཨ་ནི་རྫོང་དགའ་བཅའ་སྡོད་ལ་རྫོང་དགའ་བཅའ་སྡོད་དགོན་པ་སླེབས་ཡོད་ལབ་ནས་ཞུ་ཡ་ཡིན། མཇལ་ཁ་ལ། རྒན་གོག་མཇལ་ཁ་ལ། ཨོ་རྒན་གོག་པུ་ར་ད་འདུག་མཇལ་ཁ་ལ་ཕེབས་ཀྱི་འདུག་རྫོང་དགའ་བཅའ་སྡོད་དགོན་པ། རྫོང་དགའ་བཅའ་སྡོད་དགོན་པ་ལ་འདུག་རྒན་གོག་ཚང་མ་རྫོང་དགའ་བཅའ་སྡོད། ད་ཕྱི་ལོགས་ཀྱི་རྫོང་དགའ་བཅའ་སྡོད་དགོན་པ་གི་བིའུ་དེ་དེ། ད་ང་ཚོ་ཡ་རྫོང་དགའ་བཅའ་སྡོད་དགོན་པ་ལ་ནི་མཆོད་མཇལ་བྱིན་རླབས་ཞུ་བ་ནང་ལོགས་ཕེབས་ཡིན་ལབ་ནས་ཞུ་ཡ་ཡིན། ཁྱོད་བི་ཌིའོ་རྒྱབ་ཤ་ཨ་ཅག་ཨ་ཅག་དེ་ད་ལྟ་ང་ཚོ་རྫོང་དགའ་བཅའ་སྡོད་དགོན་པ་ལ་རྒན་གོག་ཚོ་འདུག་དཀྱིལ་འཁོར་བྱེད་ག་རྫོང་དགའ་བཅའ་སྡོད་དགོན་པ་ཚོགས་ཁང་ནང་། དེ་རྒན་གོག་ཁྲིད་བྱས་ང་ཚོ་རྒན་གསོ་ཁང་། རྒན་གོག་ཁྲིད་བྱས་ཏེ་ང་ཚོ་ད་ལྟ་རྫོང་དགའ་བཅའ་སྡོད་སླེབས་བསྡད་ཡོད་དེ། རྫོང་དགའ་བཅའ་སྡོད་ཀྱི་ཨ་ནི་དེ་དགོན་པ། ཡ་ཨ་ནི་ད་ནང་ལོགས་ཀྱི་རྫོང་དགའ་བཅའ་སྡོད་དགོན་པ་ནང་ལོགས་ཀྱི་ཨ་ནི་མཆོད་མཇལ་ཆ་ཚང་ཅིག་ང་ཚོ་རྒན་གོག་ལ་དཔེ་མི་སྲིད་ཡག་པོ་འགྲེལ་བཤད་དཔེ་མི་སྲིད་ཡག་པོ་རྒྱག་སོང་། མཆོད་མཇལ་ཆ་ཚང་ཅིག་བྱས་ཚར་ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི་རྒན་གོག་ཚང་མ་འདུག་བྱས་ནས་མཆོད་མཇལ་དཔེ་མི་སྲིད་ཡག་པོ་བྱུང་སོང་ལབ་ནས་ཞུ་ཡ་ཡིན། པའི་ནང་ལོགས་གང་ཚ་རྫོང་ཁ་ཆེ་དེ། འགྲེལ་བཤད་དཔེ་མི་སྲིད་ཡག་པོ་སྐྱོན་སོང་ཨ། ཨོ་ཡག་པོ་དཔེ་བྱུང་ཐུགས་རྗེ་ཆེ་སོང་ད། ཨོ་ཡ། ཨོ་ཡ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 ། ཐུགས་རྗེ་ཆེ་སོང་། ལགས་སོ་ལགས་སོ་ལགས་སོ་ལགས་སོ། ལགས་སོ། ད་ང་ཚོ་འདིར་རྫོང་ཁ་ཆེ་དེ་གི་ཨ་ནི་དགོན་པ་ནང་འདུག་སེ་ཡ། འགྲོ་ཆེ་མཆོད་མཇལ་ཆ་ཚང་ཅིག་རྒན་གསོ་ཁང་ལ་ཞུས་ཚར་ཡིན་ལབ་ནས་ཞུ་ཡ་ཡིན། ཡ་ཟེར་རེད་ད། དགོན་པ་མཇལ་ཁ་ཡག་པོ་ཞུས་པས། བྱིན་རླབས་ཡག་པོ་ཞུས་ཡིན་པས། གནས་དེ་ཚོ་ཡག་པོ་མཇལ་བས། ནང་ལོགས་ཀྱི། ཨོ་ཡ། དཔེ་མི་སྲིད་ཡག་པོ། ཡ་ཡ་ཡ། ཡ་རྨོ་མོ། མཇལ་ཁ་ཡག་པོ་ཞུས་ཡིན་པ་ནང་ལོགས་ལ། རྫོང་ཁ་ཆེ་དེ། ཡ། མཇལ་ཁ་དཔེ་མི་སྲིད་ཡག་པོ་བྱུང་ས་ད། ཨོ་ད་དེ་ཧོང་སུ་གི་བླ་མ་དགོན་པ་གི་གྲྭ་ཚང་དགོན་པ་བྱས་ར། ད་རྒན་གོག་དེ་ཚོ་འདུག་སེ་ནང་ལོགས་ལ་མཇལ་ཁ་ཕེབས་རེད་ཤག་ལབ་ནས་ཞུ་ཡ་ཡིན། འདི་སྲིད་ད་ལ། བླ་མ་དགོན་པ་ན་སའིཌ་གི་བིའུ། ཧོང་སུ་ལ་ད་སྐྱབས་མགོན་རིན་པོ་ཆེ་ཕེབས་རེད་གསུང་གི་འདུག་འོ་འདི་ད་ལྟ་ལས་ཀ་ཆེན་བྱེད་བཞིན་པ་རེད་ཤག་གཙང་མ་བཟོ་མཁན་རྒྱ་གར་མང་པོ་འདུག་ལབ་ནས་ཞུ་ཡ་ཡིན། འདི། ང་ཚོ་ཉིན་གུང་གི་ཞལ་ལག་འདི་ང་ཚོ་དེ་ཧོང་སུ་ལ་འདུག་ད་ལྟ་དེ་ཇུས་སྤྲད་དེ་བཞག་རྒན་གོག་ཚོ་ལ་ཇུས་དེ། སྤོ་བོ། ང་ཚོ་མེན་སྤོ་བོ། ཨོ་སྤོ་བོ་པེབ་སི་པེབ་སི་པེབ་སི། སྤོ་བོ་པེབ་སི་བཏུང་གི་ས། ཇུས་རེད་ཇུས་རེད་སྤོ་བོ་ཇུས་རེད། ཇུས་རེད་འདི་ལིམ་བུ་ཇུས་རེད། ལིམ་བུ་ཇུས་རེད་འདི། ལིམ་ཀ། སྤོ་མོ་གར་བཏུང་གས། པལ་པི་རོ་སྟེ། ཕན་ཏ་སྟེ་ཕན་ཏ། པལ་པི་མིན་ཏེ་པལ་པི། པལ་པི་ཡིན་ན་པལ་པི་སྟེ། སིང་དུ་ལེ། བུ་མོ་ཇུས་བཏུང་བས། ཨོ། བཏུང་བཏུང་གྲང་མོ་གྲང་མོ་བཏུང་ལོ། ཨ་ཡ་མ་མོ། ད་གང་ཡིན་དེ། དཔེ་བྱས་ཤིག་འོ་འདུག་བསྡད་ཡོད་ཁོ་རང་ཚོ། ཡ་ད་སྤོ་བོ་རྨོ་མོ་ལ། ཁོ་ཚོ་ཟ་ཁང་ནང་ལ་འགྲོ་མ་ཐུབ་མཁན་དེ་ཚོ་ལ། ཐུག་པ་དང་མོག་མོག་འོ་འདུག་འདུག་འོ་འདུག་ག་ལེ་ག་ལེ་བཏུང་ལོ། བྲེལ་བ་མེད་རེད་ལྷོད་ལྷོད་བྱས་བཏུང་ཆུ་བཏུང་གི་བཏུང་གི་བྱེད། ཡ་ད་ལྷོད་ལྷོད་བྱས་ཟ་ལོ། ལྷོད་ལྷོད་བྱས་ཆུ་བཏུང་གི་བཏུང་གི་ཟ་ལོ། ཨོ་ཡ། ལོ་ཇུས་བཏུང་། ལྷོད་ལྷོད་བྱེད་ལོ། ཨོ་ཡ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་གསོལ། བདག་སོགས་འཁོར་བར་ཚེ་རབས་བསགས་པའི་ནི། དཀོན་མཆོག་གསུམ་ཀྱང་ནམ་ཡང་མ་བརྗེད་ཅིང་། དཀོན་མཆོག་གསུམ་གྱི་བྱིན་གྱིས་རློབས། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་སངས་རྒྱས་སྐུ་གསུང་ཐུགས་ཀྱི་བྱིན་རླབས། དེ་རྣམས་འདྲེ། ཆེ་བའི་བྱིན་རླབས། དགེ་འདུན་མང་ཚོགས་ཆེ་བའི་བྱིན་རླབས། དེ་ལྟར་སྨོན་ལམ་བཏབ་ཅིང་འགྲུབ་པར་ཤོག་ཨོ་ཡ། ལྷོད་ལྷོད་བྱས་ཟ་ལོ། སྤོ་བོ་ཐུག་པ་བཏུང་། འདི་ཨེ་འདྲ་བྱས་བཞག་འདི་དེ་སྤོ་བོ་འདི་ཡག་པོ་བྱས་བཞག་ཨེ་འདྲ་འདི་དེ་ལ་བཞག་འདི་ག་ན་ཐུག་པ་བཞག་ཆུ་འདི་དེ་བཞག་ཆུ་འདི་དེ་ལ་བཞག་ཤི་ཁ་ཡོད་མ་རེད། ཏིས་ཏེ་ཏིས་ཏེ་ཏིས་ཏེ། འདི་ཡར་བཅུག་འོང་འདུག་ཡ། ཚ་བོ་འདུག་ད་ག་ལེ་ག་ལེ་བཏུང་ཞིག་ལོ། ལྷོད་ལྷོད་བྱས་བཏུང་ཨ། འདི་ཡག་པོ་བྱས་བཞག་འདི་ག་ལ། ལྷོད་ལྷོད་བྱས་བཏུང་། ལོ། ཡ་ཨ་ནི་ཞལ་ལག་མཉེས་པོ་བྱེད་འོ་ལོ། ཉིན་གུང་ཞལ་ལག་ལྷོད་ལྷོད་བྱས་ཟ་ལོ། བྲེལ་བ་མེད་ལྷོད་ལྷོད་ཟ་ཨ་ནི་ང་ཚོ་ལྷོད་ལྷོད་དོན་འགྲོ་ལོ། ཨོ་ཡ། ལྷོད་ལྷོད་བྱས་ཟ། དང་པོ་ཐུག་པ་བཏུང་ཞིག་ཐུག་པ་བཏུང་། དང་པོ་ཐུག་པ་བཏུང་། ཉིན་གུང་གི་ཞལ་ལག་རྒན་གསོ་ཁང་རྒན་གོག་ལ་ད་རིང་ཉིན་གུང་ཞལ་ལག་འདི་ཨ་ནི་གྲོང་སྡེ་ཨེཆ་ནས་བསྟན་འཛིན་ཉི་མ་ལགས་འདུག་ར། ཁོ་རང་གི་མཚན་ལ་ཨ་ནི་ཨོ་ལ་ལ་ནི་འདུག་ལ་འདི་གི་འདུག་ར། ཨ་ནི་ཁོ་རང་གི་སྒོར་མོ་5000་ཅིག་འདུག་རྒན་གསོ་ཁང་ལ་ཉིན་གུང་གི་ཞལ་ལག་ཆེད་དུ་འདུག་སྒོར་མོ་5000་ཅིག་ཕུལ་བཞག་ལ་ནི་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་གནང་། ད་ང་ཚོ་རྒན་གསོ་ཁང་གི་འདི་ཞལ་ལག་འདི་ཉིན་གུང་ཞལ་ལག་འདི་ད་ལྟ་ཧོན་སུར་ལ་ཨ་ནི་འདི་ཐུབ་བསྟན་ཟ་ཁང་ལ་ཡོད་རེད་བ། འདུག་སེ་ཡོད་རེད་བ། ཐུབ་བསྟན་ཟ་ཁང་ནང་ལ་ཨ་ནི་ད་ལྟ་རྒན་གོག་ལ་ཨ་ནི་ཐུག་པ་བཏུང་མཁན་ཐུག་པ་ཇུས་བཏུང་མཁན་ཇུས་ཆུ་བྱས་ཨ་ནི་འདི་ཆ་ལ་མོག་མོག་ཆ་ཚང་ཞིག་འདུག་ཞིག་ནས་རྒན་གོག་ཚང་མ་ལ་འདུག་ཟ་ཟ་སོང་ལ་ནི་ཞུ་ཡ་ཡིན། ཟ་ཁང་འདི་མིང་ལ་ཐུབ་བསྟན་རེད་ཤག་ད་འདི་ཁོར་ཡུག་འདི་ག་བ་ཁེལ་དགོས་རེད། འདི་ནས་ཡར་འགྲོ་ན་བླ་མ་བརྒྱུད་པ་ཁེལ་དགོས་རེད། བླ་མ་བརྒྱུད་པ་འགྲོ། འདི་ནས་མར་འགྲོ་ན། མེན་རོཌ་ཆགས་འདུག་ར། ལགས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་ལགས། ང་རང་ཚོ་རྒན་གོག་གི་ཌི་མཱནཌ་རེད་ད། དེ་ཐུབ་བསྟན་ཟ་ཁང་ལ་འགྲོ་གི་ཡིན། སྔོན་མ་རྒན་གོག་དེ་ཚོ་སླེབས་འདུག་ཚར་གཅིག་གཉིས་ཤིག་དེ་མོག་མོག་དང་ཐུག་པ་དཔེ་མི་སྲིད་ཞིམ་པོ་རག་གི་འདུག་འདུག་གསུང་གི་འདུག་ར་རྒན་གོག་དེ་ཚོ་གིས། ཨ་ནི་ང་ཚོ་དེ་ད་ལྟ་ཐུབ་བསྟན་ཟ་ཁང་ལ་འདུག་སླེབས་ཀྱི་རྒྱུ་མཚན་འགྲོ་འདུག་འདི་ཆགས་བསྡད་ཀྱི་འདུག་འདི་ནི་འདི་ལམ་ཁ་དེ་འདི་ནི་ཡར་བླ་མ་བརྒྱུད་པ་ལམ་ཁ་འགྲོ་ས་རེད་ཤག་ར། ཨ་ནི་ཟ་ཁང་དེ་འདི་རེད་ཤག་ཐུབ་བསྟན་ཟ་ཁང་ལ་ཡོད་ར། ད་རིང་ང་ཚོ་ཉིན་གུང་གི་ཞལ་ལག་དེ་དེ་ལ་ཟ་རེད་རྒན་གོག་དེ་ཚོ་ར། འདི་ནི་ཡར་གྲོང་སྡེ་རྗེས་ཀྱི་ལམ་ཁ་ཆགས་འགྲོ་འདུག་འདི་ནི་མེན་རོཌ་ཆགས་འགྲོ་འདུག་མ། འདུག་སེ་བྱས། འདུག་ཟ་ཁང་དེ། ཟ་ཁང་དེ་རེད་ཤག་ཨ་ནི་མོག་མོག་ཐུག་པ་དཔེ་མི་སྲིད་ཞིམ་པོ་རག་གི་འདུག་རྣམ་པ་ལྷན་རྒྱས་ཚོ་མཉམ་ཞུགས་གནང་རོགས་གནང་། གལ་སྲིད་ཧོན་སུར་ལ་ཕེབས་པ་འདྲ་བྱས་ན་ཐུབ་བསྟན་ཟ་ཁང་ལ་ཕེབས་རོགས་གནང་ལབ་ནས་ཞུ་ཡ་ཡིན། མོག་མོག་ཐུག་པ་དཔེ་ཞིམ་པོ་འདུག་ལགས་སོ། ད་ལྟ་ང་ཚོ་ཀོ་ལེ་ག་ལ་སླེབས་ཡོད། ཧོན་སུར་ཐོན་བྱས་ཀོ་ལེ་ག་ལ་སླེབས་ཡོད། ད་རྒན་གོག་ལ་འདུག་ཀོ་ཀོ་ནཊ་ཆུ་སྤྲད་དེ་ཡོད་ལབ་ནས་ཞུ་ཡ་ཡིན། ཆུ་བཏུང་ཨ་རྨོ་མོ་ལོ། ལོས་ལོས་ཆེན་བཏུང་ཨ། ཨ་འདི་སའིཌ་འདི་པེ་གོ་པེ། འོ་འདི་པེ་ཤ་ཤ། འོ་འདི་པེ་ཏིས། རྒན་གོག་ལ་ཀོ་ཀོ་ནཊ། སྙིང་རྗེ། ད་ང་ཚོ་ཧོན་སུར་ནས་བྱས་ནས་ལམ་ཁ་ལ་ཇ་གཅིག་བཏུང་ཡིན་པ། ད་ད་ལྟ་ཀོ་ཀོ་ནཊ་རྒན་གོག་ལ་ཀོ་ཀོ་ནཊ་འདུག་སྤྲད་དེ་ཡོད། ཀོ་ཀོ་ནཊ། ད་རྨོ་མོ་བཏུང་ཨ་ཀོ་ཀོ་ནཊ་ལོ། ལོས་ལོས་བྱས་ནས་བཏུང་། ད་ང་ཚོ་ཆུ་ཚོད་གཅིག་འགོར་གི་རེད། དེ་ནས་མང་ན་ལོ། ཨོ་ཡ། ད་ང་ཚོ་མང་ན་ཆུ་ཚོད་གཅིག་འགོར་ལོ། ཨ་ཏེ་གཏོང་ལྷོད་ལྷོད་བྱས་ནས། ལགས་སོ། ད་དེ་ང་ཚོ་རྒན་གསོ་ཁང་ཀོ་ལི་གྷལ་རྒན་གསོ་ཁང་ལ་འདུག་འབྱོར་ཚར་སོང་། བདུན་པ་ཡིན་སྐར་མ་40་ལ་འདུག་འབྱོར་སོང་ལབ་ནས་ཞུ་ཡ་ཡིན། བདུན་པ་ཡིན་སྐར་མ་40་ལ། ཨོ་ཡ། ད་ག་རི་པུ་ར། ད་རྒན་གོག་ཅ་ལག་དེ་ཚོ་པུ་ར་མ་བཏོན་ཡིན་ད། རྒན་གོག་དེ་ཚོ་ཡ་ཀྱང་། ཡ། ང་ཚོ་པུ་ར། ནང་འགྲོ་ད་ས་ཀྱ་མདུན་ལ་འགྲོ། ནང་ལ་འགྲོ། ནང་འགྲོ་རེས་ཤིག་ད། ཡ་བཱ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 འི། འགྲོ་གི་ད། ད་སྐྱིད་པོ་ཞིག་འདི་ཨ་ལོ། ཀོ་ཏྲ་ཀ་ཡང་མ་སྐྱེ་རོགས་བྱེད་ཐུགས་ཆེ་ན། ད་ཕོ་གསར་ཏྲ་ཀ་མེད་ན་ད་ཁག་པོ་རེད་ཤག་སྐུ་ངོ་དང་ཁྱེད་རང་ཚོ་བཀའ་དྲིན་ཡིན། ཐུགས་ཆེ། ཐུགས་ཆེ་ན། ང་ལ་རྗེས་སུ་ཚང་མ་ཐུགས་ཆེ། ལས་བྱེད་ཏྲ་ཀ་ཐུགས་ཆེ། ཁྱེད་རང་ཚོ་ཕོ་གསར་ཡ་ཡ། ཡ། ཡ། ངས་ཅོ་ཅོ་ཚོ་རྒྱག་རེད་ད། ཡ་ཡ། ད་ཤི་རེད་འདུག་ཨ། ཅོ་ཅོ། ང་ཤི་རེད་འདུག་ཨ། ད་གོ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 ་ཡིན་ནས་མ་ལབ། ད་ཡིན་ནས་མ་ལབ། ད་སྐྱིད་པོ་ཞིག་འདི་ཨ། འོ་ད་སླེབས་ཚར་སོང་ཨ། བཀའ་དྲིན་ཆེ། ཡ་ཡ་འོ་ཡ། འོ་ཡ། ཐུགས་རྗེ་ཆེ། འོ་ཡ། ཡ་ཡ་ཡ། ལགས་སོ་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 ལགས་སོ། ད་དེ་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་གི་ཡིན། ལགས་སོ་ཐུགས་རྗེ་ཆེ་གནང་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ལགས་སོ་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 ལགས་སོ། ཨོ། ད་སྐྱིད་པོ་ཞིག་འདི་ཨ། ད་སླེབས་ཚར་སོང་ཨ། སྐྱིད་པོ་ཞིག་འདི་ལོ། ཨོ་ཡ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 ། ཨོ་ལགས་སོ་ལགས་སོ་ལགས་སོ། རྨོ་མོ། ཡ་བཱའི་བཱའི་ལོ་ད། ད་སྐྱིད་པོ་ཞིག་ཉལ་ཨ། ཨོ། ག་ཡེ་མེད་ག་ཡེ་མེད་ག་ཡེ་མེད། ཨོ། ད་སྐྱིད་པོ་བྱུང་། ད་རྒན་གསོ་ཁང་སླེབས་ཚར་སོང་། ཨོ་ཐུགས་རྗེ་ཆེ། སྐྱིད་པོ་བྱུང་སོང་ཨ། སྐྱིད་པོ་བྱུང་སོང་། བཀྲ་ཤིས་དོན་འགྲུབ་ཤོག་ད་ལྟ་འདྲེ་སྐོར་འདྲེ་སྐོར་ཐམས་ཅད་འདྲེ་དཀའ་ངལ་ལས་མཁན་ཐམས་ཅད་དཀོན་མཆོག་གིས་སྐྱོབ་པ་ཤོག་ལགས་སོ་ལགས་སོ་ལགས་སོ། ད་སྐྱིད་པོ་ཞིག་འདི་ཨ་ལོ། ཨོ་ཡ། ཡ་འགྲོ་ད་བཱའི་བཱའི། ལགས་སོ།